ཕྱི་ཟླ་3པའི་ཚེས་19ནས་དེ་རིང་བར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པར་གྲོས་ཚོགས་འཐུས་མི་རྣམས་དང་བཀའ་བློན་རྣམ་པས་ལྷན་ཁང་རིམ་པ་བཞིན་རྩིས་ལོ་2019-20ལོའི་སྔོན་རྩིས་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་རིམ་པ་གནང་བའི་རྗེས། དེ་རིང་ཧིན་སྒོར་ས་ཡ་2510ལྔ་ལྷག་གི་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་སོང་། དེ་ཡང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྒྲོག་སྦྱང་གནང་གསལ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2019-20ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་དངུལ་རྩིས་བཀའ་འཁྲོལ་གཤམ་གསལ་བསྡོམས་ས་ཡ་2510ལྔ། སྒྲོར་འབུམ་63798། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་བསྡོམས་ས་ཡ་38708112། དེ་ནི་སྔོན་རྩིས་བཀའ་འཁྲོལ་ཞུས་པ་ནས་འབུམ་གསུམ་འཕར་ཆ་ཕྱིན་པ་ཞིག་རེད། ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་མཇུག་བསྡོམས་གསུང་བཤད་གནང་བའི་སྐབས། ད་ལན་གྱི་གྲོས་ཚོགས་འདིའི་ཐོག་སྔོན་རྩིས་དང་ཁྲིམས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། བཀའ་ཤག་གི་གསལ་བཤད་བཅས་པའི་ཐད་སྤྱི་ཡོངས་ཀྱི་བགྲོ་གླེང་གནང་སྐབས་ཚང་མས་མཉམ་ཞུགས་གནང་ཕྱོགས་ལ་ལེགས་གསོལ་བསྔགས་བརྗོད་གནང་སོང་ལ། ཆེད་དུ་མང་ཚོགས་ཀྱིས་བདམས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་ལོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ད་ག་རེ་གནང་ཡ་འདུག་དེ་ཚོའི་གི་རིག་པའི་རྩལ་བཏོན་ནས། ཨ་ནི་ད་ལྟ་ཡིན་ནའི་ཡག་ཐག་ཆོད་གནང་སོང་། ད་དུང་ཡིན་ནའི་མ་འོངས་པ་ལ་མུ་མཐུད་ནས་ཇི་སྲིད་ང་ཚོ་མ་རྒྱུག་པ་དེ་སྲིད་དུ་ང་རང་ཚོ་གང་བྱེད་བོད་སྤྱི་པ་བོད་མི་རིགས་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་སོ་སོ་གི་བློ་རྩེ་ནུས་པ་ག་རེ་འདོན་རྒྱུ་ཡིན་ནའི་ཨ་ནི་འདོན་གནང་དགོས་ཡ་དེ་གལ་ཆེན་པོ་རེད། གཞན་ཡང་སྐུ་ཉིད་ནས་གྲོས་ཚོགས་སུ་འདེམས་ཐོན་བྱུང་བའི་སྤྱི་འཐུས་རྣམས་བོད་མི་རིགས་དང་སྤྱི་པའི་འགན་འཁུར་བ་ཤ་སྟག་ཡིན་སྟབས། མ་འོངས་པར་ས་བགོས་ཀྱི་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་ལས་བསྡོམས་དང་འབྲེལ་བའི་ཐོག་ཞིབ་འཇུག་གནང་དགོས་པས་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུས་པའི་སྐབས་ལ། རྒྱ་གར་གྱི་མངའ་སྡེའི་གྲོས་ཚོགས་ཁག་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་དགོངས་བཞེས་གནང་གི་འདུག་དེ་རིང་གི་བཀའ་སློབ་ད་ག་རང་ཕེབས་སོང་། ད་ཕེབས་ཡ་དེ་སྔ་འཕྲོས་རིང་འདི་ལ་ང་ཚོ་བོད་པ་ཚོ་གནས་ས་དེ་ག་ལ་བཙུགས་དགོས་ཀྱི་འདུག་འདི་གསུངས་སོང་། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་མཐའ་ལ་ཕེབས་པའི་སྐབས་ལ། མངའ་སྡེ་གི་གྲོས་ཚོགས་འཐུས་མི་འདི་གའི་འདི་མཇལ་འཕྲད་གནང་ཡ་དེ་འདྲ་བཙུགས་ཐུབ་པ་ནི་རྩེ་གྲ། བཙུགས་མ་ཐུབ་པ་ཡིན་ནའི་གང་བྱས་ལས་འགུལ་ཅིག་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་མཇུག་སྐྱོང་འདི་ས་གནས་འགོ་འཛིན་སོ་སོ་གིས་གནང་དགོས་ཡ་ཆགས་ཀྱི་རེད་བསམ་འདུག་གང་ཡིན་ཟེར་ན་ང་ཚོ་སྤྱི་འཐུས་འདི་ག་དུས་ནས་བསྡད་ཡོད་མ་རེད། དེ་ཚོ་ས་གནས་ས་ཐོག་ལ་ཡོད་བསྡད་པས་ཨ་ནི་ས་གནས་འགོ་འཛིན་རེད། ས་གནས་འཐུས་ཚོགས་རེད། འདི་གས་ཀྱིས་མཇུག་སྐྱོང་གནང་དགོས་ཀྱི་རེད། འདི་ཅིག་ཞུ་འདོད་བྱུང་། གཞི་རྩའི་ད་ལན་གྱི་གྲོས་ཚོགས་ཚོགས་དུས་འདིའི་ཐོག་འཛིན་སྐྱོང་བཀའ་ཤག་ནས་བཀའ་བློན་གྱི་འོས་མི་ཞིག་བསྣམས་ཕེབས་ཡོད་ཀྱང་། འདིའི་ཐད་བརྒྱ་ཆ་ལོན་མིན་གྱི་གླེང་གཞི་ཞིག་བྱུང་ཡོད་སྟབས། ཐག་གཅོད་འདིའི་ཐད་བཅའ་ཁྲིམས་49པ་ལུང་འདྲེན་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཞེངས་ཕྱོགས་སྐོར་གསུངས་གསལ། དེང་སང་ང་ཚོའི་ངོས་ནས་བརྒྱ་ཆ་ལོངས་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ཐག་གཅོད་བྱས་པ་རེད། ད་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྒྱ་ཆ་ལོངས་མི་འདུག་གསུངས་ནས། གང་ཅི་ད་ལྟའི་གནས་སྟངས་དེ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ཁོ་བརྒྱ་ཆ་སྐོར་ཕྱོགས་འདི་ཕྱོགས་མ་འདྲ་མ་འདྲ་རེད། ཡིན་ནའི་ང་ཚོའི་ངོས་ནས་ང་ཚོ་སྔོན་མ་ནས་བསྐོར་བཞག་པ་འདི་གཞི་རྩར་བཟུང་བ་རེད། ད་ལྟ་གུ་གུལ་བསྔོགས་པ་ཡིན་ནའི་ད་ག་རང་འདོན་ཡོང་གི་འདུག་འདི་མ་འགྲིག་པ་ཞིག་ད་ཡིན་པར་མཐོང་གི་མི་འདུག་གཞན་ཡང་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཉིན་མཐའ་མ་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་བཀའ་ཤག་གི་གསལ་བཤད་ཐད་སྤྱི་འཐུས་ཚོས་བགྲོ་གླེང་དང་དྲི་བ་གནང་བའི་གནད་དོན་ཐད་ལན་འདེབས་ཀྱི་ལས་རིམ་ཞིག་དང་། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་སྙན་ཐོ་སྙན་སྒྲོན་དང་བགྲོ་གླེང་བཅས་པ་གནང་སྟེ་གྲོས་ཚོགས་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།